མཛད་པ་ཆུང་ངུས་རླབས་ཆེན་ཚོགས་བསྡུས་ལ། དགེ་ལ་རྗེས་སུ་ཡི་རང་གསུངས་འདུག་རྗེ་རིན་པོ་ཆེ་གིས། ཡིན་ཙང་ང་རང་ཚོ་དགོན་པ་གྲྭ་ཚང་ནང་བསྡད་མཁན་འདི་ངེས་པར་དུ་དགོས་ད། དད་པ་དག་སྣང་། གུས་ཞབས། མི་ལ་ཡ་གཅིག་བརྩི་བཀུར། འོ་དེ་འདྲའི་ཅིག་བསྡད་ཀྱི་ཡིན་ན། སོ་སོ་ཁ་འདོན་དགེ་སྦྱོར་ག་ཡང་བྱེད་མ་བགྱིས་ནས་ནས། འོ་ད་དེ་འདྲའི་རྐྱང་རྐྱང་བྱས་བསྡད་ཀྱི་ཡིན་ན་དགེ་བ་ངང་གིས་འཕེལ་འགྲོ་བ་རེད། འོ་ད་སོ་སོ་ཅིག་ཁ་འདོན་དགེ་སྦྱོར་ར་བྱས་དཔེ་ཆ་ར་ཀློག་ཅིག་ཤེས་ཁ་བྱས་པ་ཡིན་ན། འོ་ད་མི་ལ་དཔེ་ག་དུས་ཡིན་ན་ཁྱད་གསོད་རྐྱང་རྐྱང་བྱས་བསྡད་པ་ཡིན་ན། ཁ་སྐད་མེད་པ་རེད་འགྲོ་བ་རེད། དེ་ང་ཚོ་གཟབ་གཟབ་བྱེད་དགོས་རེད་ད། ཆོས་འདྲེ་ཆོས་ཀྱིས་མི་ཐུལ་ཟེར་གྱི་ཡོད་རེད་ད། ཆོས་བྱེད་མཁན་ལ་ཆོས་འདྲེ་ཞིག་ཞུགས་ཚར་སོང་ན་དཔེ་སྡུག་ཅག་ཡོད་རེད་ད། ཕར་ཅིག་བཤད་ད་ནི་ཆ་ཚང་བཤད་ཡོང་གི་རེད། བདག་མེད་བཤད་ཡོང་གི་རེད། མི་རྟག་པ་བཤད་ཡོང་གི་རེད། འཁོར་བའི་ཉེས་དམིགས་བཤད་ཡོང་གི་རེད། ལས་རྒྱུ་འབྲས་བཤད་ཡོང་གི་རེད། ཆ་ཚང་ཅིག་ཕར་བཤད་ལས་ཚུར་མང་བཤད་ཡོད་རེད། བཞག་བཞག་ན་ནི་དཔེ་བཤད་པ་ནང་བཞིན་ནི་ཁྱོན་ནས་བྱོས་བྱེད་ཀྱི་མི་འདུག་གབ་ཆུ་རྐྱང་རྐྱང་ལོག་བསྡད་ཡོད་རེད། དེ་ཡིན་ཙང་དེ་ལ་ཆོས་འདྲེ་ཤོར་ཟེར་བ་རེད། དེ་རང་རྒྱུད་པའི་དེ་པའི་ར་ཀོ་སྐམ་པོ་ནང་བཞིན་ལྷག་བསྡད་ཀྱི་ཡོད་རེད། ད་དེ་བྱས་ཙང་སྡུག་ཤོས་དེ་རེད་བ། དེ་ནི་ཆོས་འདྲེ་ཆོས་ཀྱིས་མི་ཐུལ། མ་གོ་མ་གིས་མ་ཐུལ། ཡིན་ཙང་ང་རང་ཚོ་དགེ་བཤེས་རྐྱང་རྐྱང་རེད། གང་ལྟར་ཅིག་སྤྱོད་པ་པའི་ཞི་ཞིང་དུལ་བ་ཅིག་མ་བྱུང་ན་ང་ཚོ་དཔེ་ཆ་བལྟ་བའི་དགོས་པ་ཐོན་ཡོད་མ་རེད་ད། དཔེ་ཆ་ལྟ་དགོས་ཡག་གི་དགོས་པ་ག་རེ་རེད་ཟེར་ན། ལུས་ངག་གི་སྤྱོད་པ་ཡག་རུ་གཏོང་ཡག་དོན་དག་རེད་བ། དེའི་ཆེད་དུ་ང་ཚོ་དཔེ་ཆ་ལྟ་དགོས་པ་རེད། དེ་སྤྱོད་པ་ཡག་འགྲོ་གི་མི་འདུག་ན་དཔེ་ཆ་ལྟ་དེ་ཁ་ཕྱི་བལྟས་རང་རེད་ད། ཁ་ཕྱི་བལྟས་རང་རེད། འདྲེ་ཤག་སྒོའི་ཕྱོགས་སུ་གནས་པ་ཀླུ་ལུ་གུ་གཏོང་བ་དང་གཅིག་པ་གཅིག་རྐྱང་རེད། ད་དཔེ་ཆ་དེ་ཚོགས་ཆོས་གྲྭ་འགྲིམ་ལོ་ཡར་ཡར་སླེབས་ནས་ད་གསར་པའི་སྒང་ལ་སྤྱོད་པ་ངན་པ་རེ་ཡོང་ནས་ཁག་མེད་འགྲོ། ད་ལོ་ཆུང་ཆུང་རེད། ད་དགེ་བཤེས་དང་ལོ་40་ཡར་སླེབས་འོང་དུས་དངོས་གནས་དྲང་གནས་ཅིག་ཟ་སྟངས་འགྲོ་སྟངས་བསྡད་སྟངས། མི་ལ་གུས་ཞབས་དད་པ་དག་སྣང་། འོ་ད་དེ་འདྲའི་ཅིག་མེད་ན། ད་མི་ཚེ་ཆོས་གྲྭ་འགྲིམ་པ་དེ། ནི་ད་ག་ཟེ་རེད། དེ་ནི་ད་ཅིག་མི་ལ་ཅིག་ཁ་ཤགས་རྒྱག་ཡག་བཟོ་ཅིག་མ་གཏོགས་ཅིག་ག་གེ་ཕན་མ་ཐོགས་རེད། ཡིན་ཙང་ད་ང་ཚོ་འདི་གཟབ་གཟབ་བྱེད་དགོས་འདུག་འདི་ནང་ལ་ཡ་དད་པ་རྐྱང་རྐྱང་གསུང་གི་འདུག་བ། དེ་ལ་དད་པར་བྱེད།